VOA ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རེས་གཟའ་པ་སངས་ཉིན་མོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་འཕྲིན་ལས་ཆོས་སྒྲོན་གྱིས་འགོ་འཛུགས་ཞུ་གི་ཡིན། དོ་དགོང་སྙན་སྒྲོན་ཞུ་རྒྱུ་ན། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམ་པའི་ཆེས་མཐོའི་ལྷན་ཚོགས་ལ་ཆིབས་བསྒྱུར་གནང་བ། ཕྱི་ལོ་2014འི་ཞི་བདེའི་གཟེངས་རྟགས་མ་ལ་ལ་ཡུ་སུབ་ཛའི་དང་ཁ་ལཱ་ཤ་སི་ཐར་ཐི་གཉིས་ལ་འབུལ་བཞེས་གནང་བ། ཨ་རིའི་གྲོས་ཚོགས་ཀྱིས་རྒྱལ་ཁབ་ཀྱི་གསང་བའི་ལྷན་ཁང་གི་བྱ་ཐབས་ལ་སྐྱོན་འཛུགས་ཀྱི་སྙན་ཐོ་བཏོན་པ་སོགས་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་ཨི་ཊ་ལིའི་རྒྱལ་ས་རོམ་གྱི་ནང་དུ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམ་པའི་ཆེས་མཐོའི་ལྷན་ཚོགས་14པར་ཆིབས་བསྒྱུར་གནང་འདུག། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིའི་རྒྱལ་ས་རོམ་གྱི་ནང་དུ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཞི་བདེའི་དེད་དཔོན་རྣམས་ཀྱི་ཆེས་མཐོའི་ལྷན་ཚོགས་ཐེངས་14པར་ཆིབས་བསྒྱུར་གནང་འདུག། ལྷན་ཚོགས་དེ་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དམ་པ་ནེལ་སོན་མན་ཌེ་ལ་ལ་ཆེ་བསྟོད་ངང་ལྷོ་ཨ་ཧྥེ་རི་ཀར་གནང་རྒྱུ་གནང་པའི་སྐབས། ལྷོ་ཨ་ཧྥེ་རི་ཀའི་སྲིད་གཞུང་དེས་རྒྱ་ནག་གཞུང་གི་གནོན་ཤུགས་ཁྲོད་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཐོང་མཆན་འབུལ་རྒྱུ་འགོག་རྐྱེན་བཟོས་དུས། ནོ་བེལ་ཞི་བདེའི་དེད་དཔོན་རྣམས་ཀྱི་ལྷན་ཚོགས་ཡོངས་རོམ་ལ་སྤོས་གནང་ཡོད་པ་དང་། རོམ་གྱི་གྲོང་ཁྱེར་སྤྱི་ཁྱབ་ཨི་ནཱ་ཛིའོ་མ་རི་ནོའི་དགའ་བསུ་སྣེ་ལེན་རྒྱ་ཆེའི་ངང་ད་རིང་ལྷན་ཚོགས་དེ་དབུ་འཛུགས་གནང་འདུག་པ་དང་། རེས་གཟའ་ཉི་མའི་བར་གྱི་ཉིན་གསུམ་གྱི་ལྷན་ཚོགས་དེའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ནང་དམག་འཁྲུག་འགོག་ཐབས་དང་འགྲོ་བ་མིའི་ཡུན་གནས་འཚོ་སྐྱོང་གི་གནད་དོན་སོགས་ཀྱི་བཞུགས་མོལ་བཀའ་བསྡུར་དང་འཛམ་གླིང་ཡུལ་གྲུ་གང་ས་ནས་བཅར་བའི་སློབ་ཕྲུག་ལ་མཇལ་འཕྲད་བཀའ་སློབ་སོགས་ཀྱི་མཛད་འཆར་ཡོད་པ་རེད་འདུག། འདི་ལོ་ཕྱི་ལོ་2014འི་ནོ་བེལ་ཞི་བདེའི་གཟེངས་རྟགས་ནི་ད་བར་གཟེངས་རྟགས་འདི་འབུལ་བཞེས་བྱུང་ཡུལ་སྐུ་ན་ཆུང་ཤོས་མ་ལ་ལ་ཡུ་སུབ་ཛའི་དང་རྒྱ་གར་བ་དང་པོ་ཁ་ལཱ་ཤ་སི་ཐར་ཐི་རྣམ་གཉིས་ལ་འབུལ་བཞེས་བྱུང་བའི་སྐོར་གཤམ་ལ་གཟིགས་རོགས་གནང་། ཕྱི་ལོ་2014སྤྱི་ཟླ་12ཀྱི་ཚེས་10རེས་གཟའ་ལྷག་པའི་ཉིན་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་རུ་པ་ཀི་སི་ཐན་གྱི་ཤེས་ཡོན་གྱི་ལས་འགུལ་བ་མ་ལ་ལ་ཡུ་སུབ་ཛའི་དང་རྒྱ་གར་གྱི་ཕྲུ་གུའི་ཐོབ་ཐང་གི་ལས་འགུལ་བ་ཁ་ལཱ་ཤ་སི་ཐར་ཐི་གཉིས་ལ། ཕྱི་ལོ་2014འི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་ལོ་རྒྱུས་ཀྱི་མཛད་སྒོ་བྱུང་ཡོད་པ་རེད། དགུང་ལོ་17ལ་ཕེབས་པ་མ་ལ་ལ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དགུང་ལོ་ཆུང་ཤོས་དང་། སྐུ་ཞབས་སཏ་ཡར་ཐི་ནི་རྒྱ་གར་བ་མིན་ན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དང་པོ་དེ་ཆགས་ཀྱི་ཡོད་པ་རེད། གཟེངས་རྟགས་ཀྱི་མཛད་སྒོའི་ཐོག་ལ་གསུང་བཤད་གནང་བའི་སྐབས་སུ་མ་ལ་ལ་གིས་ལོ་7གོང་དུ་པ་ཀི་སི་ཐན་གྱི་བྱང་ཁུལ་དུ་ཏཱ་ལི་བན་སླེབས་པའི་དུས་ཁོང་གི་མི་ཚེར་འགྱུར་བ་ཕྱིན་པའི་སྐོར་གསུངས་པ་དང་། I had two options. One was to remain silent and wait to be killed. ཁོང་གིས་གསུངས་པར། ང་ལ་གདམ་ག་གཉིས་འདུག། གཅིག་ནི་ཁུ་སིམ་མེར་བསྡད་ནས་བསད་བཅུག་རྒྱུ་དང་གཉིས་པ་དེ་ནི་སྐད་བརྒྱབ་ནས་དེ་ནས་བསད་བཅུག་རྒྱུ་དེ་རེད་འདུག། དེ་ལྟར་བྱུང་གྲབས་བྱུང་ཡོད་པར་ཁོང་གི་ཕ་ཡུལ་སུའཱཏ་ཁུལ་དུ་ཏཱ་ལི་བན་སླེབས་ཏེ་བུ་མོ་ཚོ་སློབ་གྲྭ་འགྲིམ་མ་བཅུག་པ་སོགས་བཟོས་དུས་མ་ལ་ལ་གིས་ཁ་གཏད་ལས་འགུལ་སྤེལ་བའི་སྐབས་ཏཱ་ལི་བན་གྱིས་ཁོང་གི་དབུ་ལ་མེ་མདའ་གཞུས་ཡོད་པ་རེད། འོན་ཀྱང་ཁོང་གི་སྐུ་སྲོག་ཐར་ཞིང་ད་རེས་ཁོང་གིས་ཁོང་རང་འཛམ་བུ་གླིང་འདིའི་ནང་ཤེས་ཡོན་སློབ་སྦྱོང་གི་མཐུན་རྐྱེན་མ་ཐོབ་པའི་བུ་མོ་ས་ཡ་66དེ་དག་མཚོན་པ་གསུངས་ཤིང་། མི་ཚོས་ཕྲུ་གུ་ཚོར་ཡ་ང་སྙིང་རྗེ་བརྗོད་པ་ཙམ་གྱིས་མ་ཡིན་པར་ཁ་ཐོག་ལག་བཞག་གི་རོགས་པའི་བྱ་བ་སྤེལ་བའི་དུས་ཚོད་ཡིན་པ་དང་། དེ་ལྟར་གྱིས་ཤེས་ཡོན་སློབ་སྦྱོང་མ་ཐོབ་པའི་ཕྲུ་གུ་མཐོང་ཆོས་ལ་ལྷག་པ་མཐའ་མ་ཆགས་ཐུབ་པ་སོགས་གསུང་བཤད་གནང་གསུངས་པ་དང་། ཡང་ཕྲུ་གུ་ཆུང་ཆུང་བྲན་གཡོག་ལ་བསྒྱུར་བའི་ལས་དབང་མཇུག་སྒྲིལ་བའི་ལས་འགུལ་སྤེལ་གནང་མཁན་སྐུ་ཞབས་ས་ཐར་ཏི་གིས། ཁོང་གི་བསྒྲུབ་བྱ་དམིགས་ཡུལ་ནི་ཕྲུ་གུ་ཡོད་ཚད་ལ་ཕྲུ་གུ་བྱེད་པའི་རང་དབང་ཡོད་པ་བཟོ་རྒྱུ་དང་། ཕྲུ་གུ་ཕྲུ་གུའི་རྨི་ལམ་དང་ཁ་བྲལ་བའི་དྲག་སྤྱོད་ལས་ནི་དྲག་སྤྱོད་སྡུག་པ་མེད་པ་སོགས་གསུང་བཤད་གནང་གསུངས་འདུག། ཁོང་གི་ཚོགས་པས་ཕྲུ་གུ་80000ཙམ་ངལ་རྩོལ་འོག་ནས་རང་དབང་གློད་གྲོལ་ཡོང་པ་གནང་སྟེ་ཤེས་ཡོན་དང་འཚོ་བའི་ལས་སྟངས་བསླབ་གནང་ཡོད་པ་རེད་འདུག། ཁོང་རྣམ་པ་གཉིས་ཀྱིས་རང་རང་གི་རྒྱལ་ཁབ་ཏུ་མི་མང་ཚོའི་དགའ་སྤོབས་ཀྱི་དགའ་སྟོན་རྒྱ་ཆེ་བྱུང་བ་དང་། དེ་ཉིན་བཞུགས་སྒར་རྡ་རམ་ས་ལ་དང་ཧུན་སུར་སྦེ་ལ་ཀོ་བི་ལ་སོགས་བོད་མི་ཡོད་ས་ཁག་ཏུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་དེ་འབུལ་བཞེས་བྱུང་ནས་ལོ་ངོ་25སོང་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་པ་གཤམ་ལ་ཀུན་གླེང་གི་བགྲོ་གླེང་ནང་སྤྱན་སྒྲོན་གནང་གི་རེད། ཕྱི་ཟླ་12ཀྱི་ཚེས་10ཉིན་མོ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་སྲུང་བརྩིའི་དུས་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ནང་གི་གནས་སྟངས་སྟོན་པའི་གློག་བརྙན་འཇིགས་བྲལ་གཟིགས་འབུལ་གནང་ཡོད་པ་པད་མ་རྡོ་རྗེ་ལགས་ཀྱིས་ཐད་ཀར་ཆེད་ཕེབས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་གཟའ་ཕུར་བུའི་ཉིན་འཇིགས་བྲལ་གློག་བརྙན་གཟིགས་འབུལ་བྱས་པ་དང་། གློག་བརྙན་གཟིགས་འབུལ་གྱི་མཛད་སྒོ་དེ་ལ་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ས་ར་སེ་བོ་ལགས་ཕེབས་ནས་གཏམ་བཤད་གནང་བ་རེད། So, as special coordinator for Tibet issues, as Undersecretary of བོད་དོན་དམིགས་བསལ་འབྲེལ་མཐུད་པ་དང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མང་ཚོགས་བདེ་འཇགས་དང་དམངས་གཙོ་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་དྲུང་གཞོན། ཨ་རིའི་ཕྱི་སྲིད་ལས་ཁུངས་དང་ཨ་རིའི་གཞུང་གི་སྐུ་ཚབ་ཀྱི་ངོས་ནས་བསྐྱར་དུ་འབོད་སྐུལ་རྒྱག་རྒྱུ་ནི། དོན་གྲུབ་དབང་ཆེན་ལགས་ཁོང་གི་བཟའ་མི་དང་ལྷན་འཛོམས་ཡོང་བ་བྱ་དགོས་ཞེས་པ་དེ་ཡིན་ཞེས་གསུངས་ཡོད། བོད་དོན་དམིགས་བསལ་འབྲེལ་མཐུད་པ་ལགས་ཀྱིས་དོན་གྲུབ་དབང་ཆེན་ལགས་ཀྱི་བཟའ་ཟླ་ངོ་སྤྲོད་བྱས་ནས། ལྷ་མོ་མཚོ་ལགས་སི་ཀ་ཕུ་བརྒྱུད་ནས་སྡོད་གནས་སན་ཧྥ་རན་སིས་ཀོ་ནས་གློག་བརྙན་ གཟིགས་འབུལ་གྱི་མཛད་སྒོའི་སྟེང་མཉམ་ཞུགས་བྱས་ཏེ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་མོའི་ཁྱོ་གའི་ཐད་ལ་དམིགས་བསལ་དོ་སྣང་གནང་བ་ལ་ཐུགས་རྗེ་ཆེ་ཞུས་ནས་འབོད་སྐུལ་གནང་དོན་ལ། ཅིག་ཁོ་རང་གི་གཟུགས་པོ་ནང་ལོགས་ལ་ཨ་ནི་ན་ཚ་ཁག་11་འདུག་ལབ་སོང་། ད་མཆིན་པ་དང་ཅིག་སྙིང་དང་ཁྲག་ཤེད་དང་ཕོ་ཁ་དང་དེ་འདྲ་མང་པོ་ཅིག་དེ་འདྲ་སོང་ཙང་ཨ་ནི་ང་ཚོའི་ནང་མི་ཚང་མ་གི་ག་དུས་ཡིན་ན་ཁོ་རང་གི་གཟུགས་པོ་གནས་སྟངས་ལ་ཨ་ནི་སེམས་ཁྲལ་དཔེ་ཆེན་པོ་བྱེད་ཀྱི་ཡོད། ཨ་ནི་ད་ཅིག་གང་མགྱོགས་མགྱོགས་ཨ་ནི་ཁོ་རང་ཚོའི་ང་ཚོའི་མཉམ་དུ་འདི་ལ་ཡོང་ཡ་དང་ཨ་ནི་ཅིག་སྨན་བཅོས་འདི་བ་ལ་སྨན་བཅོས་ཡག་པོ་ཅིག་ཡོང་ཡ་སྒང་ལ་ང་ཚོ་ཚང་མ་གི་ཨ་ནི་རེ་བ་བརྒྱབ་བསྡད་ཡོད། དེ་འདྲ་སོང་ཙང་ཨ་ནི་ཚང་མ་གི་ཨ་ནི་ཁོ་རང་ལ་མུ་མཐུད་ནས་ཨ་ནི་དོ་སྣང་ཅིག་བྱེད་ལབ་རོགས་བྱེད། ཐུགས་རྗེ་གནང་ཚང་མ། དོན་གྲུབ་དབང་ཆེན་ལགས་ནི་འཇིགས་བྲལ་གློག་བརྙན་ཕབ་སྐྲུན་བྱས་པ་ལ་བརྟེན་ནས་ཕྱི་ལོ་2008་ཀྱི་ཟླ་བ་3་པའི་ནང་རྒྱ་ནག་གིས་འཛིན་བཟུང་བྱས་ཤིང་། 2009་གི་ལོའི་ཟླ་བ་12་པའི་ཚེས་28་ཀྱི་ཉིན་རྒྱལ་ཁབ་ཀྱི་མགོ་རྟིང་སློག་པའི་བྱ་སྤྱོད་ཀྱི་ཉེས་མིང་གི་འོག་ནས་ལོ་6་ལ་བཙོན་འཇུག་གི་ཁྲིམས་ཐག་བཅད་དེ་བཙོན་འཇུག་བྱས་པ་རེད། ད་ལོ་ཕྱི་ཟླ་6་པའི་ཚེས་5་གི་ཉིན་དུས་ཡུན་གཙང་སྟེ་གློད་གྲོལ་བཏང་ན་ཡང་ཨ་རིའི་ནང་དུ་ཡོད་པའི་བཟའ་ཟླ་བུ་ཕྲུག་དང་བཅས་པར་མཉམ་འཛོམས་ཀྱི་གོ་སྐབས་ཐོབ་མེད། གཟིགས་འབུལ་ཞུས་པའི་སྟེང་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་ཀྱང་ཕེབས་ཡོད། གཞུང་གི་ཕྱོགས་ནས་དང་དེ་བ་གཞུང་འབྲེལ་མེད་པའི་ཚོགས་པའི་ཕྱོགས་ནས་དེ་བ་ད་ཅི་ཁོ་རང་སོ་སོ་ད་ནང་མི་ད་དེ་ཨ་རི་ལ་བསྡད་ཡོད་བཞུགས་ཡོད་ཙང་མཉམ་དུ་ཅི་ད་རེས་ཡོང་ཡ་ཐོག་ལ་ད་ཐབས་ཤེས་མང་པོ་ཞིག་གནང་གི་འདུག་ཞུ་ཡ་ཡིན། དེ་བཞིན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། ནང་མི་ཟླ་སྒྲིལ་གནང་དགོས་ཡ་དེ་ཨ་མི་རི་ཀ་གཞུང་གི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་གཞི་རྩའི་མིའི་ཐོབ་ཐང་ཅིག་ཡིན་པ་ཡིན་དུས་དོན་གྲུབ་དབང་ཆེན་ལགས་གནད་དོན་འདི་ལ་ཨ་མི་རི་ཀ་གཞུང་གིས་ཁོ་རང་ནང་མི་ཟླ་སྒྲིལ་ཐོག་ལ་ཨ་མི་རི་ཀ་གཞུང་གིས་ཤུགས་སྐྱོན་གནང་གི་ཡོད་ཟེར་ཡ་དེ་དང་ཤུགས་ཙམ་མ་ཟད་དེ་ནང་རྒྱ་ནག་གཞུང་ལ་དེའི་ཐོག་ལ་མུ་མཐུད་ཅིག་གནང་འདོད་ཡོད་པའི་དེ་འདུན་པ་ཅིག་བཏོན་གནང་བ་རེད་བསམ་གྱི་འདུག། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་ཨ་རིའི་ཕྱི་སྲིད་ལས་ཁུངས་ནས། ཡང་ཕྱི་ཟླ་12་ཀྱི་ཚེས་10འི་ཉིན་དེར་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་གྱི་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་དབུ་འཛུགས་གནང་པ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཉིན་གཉིས་རིང་བོད་ཀྱི་ཟློས་གར་དུ་འཚོགས་པའི་རྒྱལ་སྤྱིའི་དུས་སྟོན་དུ་སྲིད་སྐྱོང་མཆོག་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མི་སྣ་ཁག་དང་། མངའ་སྡེ་ཧི་མ་ཅལ་གྱི་མཐོ་རིམ་དཔོན་རིགས་རྣམས་གཙོ་བོར་གྱུར་པའི་མི་མང་རྣམས་ཕེབས་ཡོད་པ་དང་། དུས་སྟོན་གོ་སྒྲིག་པས་སྲིད་སྐྱོང་མཆོག་ལ་ཆེ་བསྟོད་གནང་འདུག། མངའ་སྡེ་ཧི་མ་ཅལ་གྱི་སྲོལ་རྒྱུན་གླུ་གཞས་གཟིགས་འབུལ་ཞུས་པ་དང་། གཞན་ཡང་ཐག་རིང་ནས་དུས་སྟོན་དུ་ཆེད་དུ་འབྱོར་བ་སོག་པོའི་གླུ་བ་དང་། སོག་པོ་ལྟ་བུའི་ནང་པའི་རྒྱལ་ཁབ་ཁལ་མུག་གི་སྒྱུ་རྩལ་བ་སོགས་ཀྱིས་འཁྲབ་སྟོན་རྒྱས་པོ་གནང་ཡོད་པ་རེད། རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་དེ་མངའ་སྡེ་ཧི་མ་ཅལ་གྱི་ཡུལ་སྐོར་ཚན་པ་དང་དབུས་བོད་མིའི་སྒྲིག་འཛུགས། དེ་བཞིན་ཧིན་བོད་མཛའ་འབྲེལ་ཚོགས་པས་གོ་སྒྲིག་བྱས་ཡོད་པ་རེད། ཧི་མ་ཅལ་རྫོང་གི་རྫོང་བདུན་ནས་དེ་ལ་འཁྲབ་སྟོན་པ་བྱས་བྱས་བྱས། ད་ག་ནང་བཞིན་དེ་རིང་ང་ཚོ་རྒྱལ་སྤྱིའི་འཁྲབ་སྟོན་པ་བྱེད་དགོས་ཡ་འདི་མཉམ་དུ་ལ་ཨ་ནི་བོད་པ་དང་རྒྱ་གར་གྱི་མཐུན་ལམ་ཡག་པོ་ཡོང་ཡ་དང་། ད་ག་ནང་བཞིན་བོད་པའི་གི་སྨན་རྩིས་ཁང་རྒྱ་གར་གྱི་ཨ་ཡུར་ཝེ་ད་རེད། ནོར་བུ་གླིང་ག་རེད། ད་ག་ནང་བཞིན་ཟློས་གར་རེད། ད་ག་ནང་བཞིན་ཁོ་རང་ཚོ་བོད་པའི་གི་ཞལ་ལག་དང་རྒྱ་གར་གྱི་ཞལ་ལག་འདི་གི་ང་ཚོ་ཧི་མ་ལ་ཡ་འདི་བོད་པ་དང་རྒྱ་གར་གྱི་རིག་གཞུང་གཉིས་འདི་བརྗེ་ལེན་བྱེད་ཡ་དང་འདི་གི་ངོ་སྤྲོད་བྱེད་ཡ་གི་ཆེད་དུ་རྒྱལ་སྤྱིའི་ཧི་མ་ལ་ཡ་དུས་སྟོན་འདི་ང་ཚོ་དེ་རིང་སྲུང་བརྩི་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། བོད་ཀྱི་ནུབ་རྒྱུད་བྱང་ཐང་ཁུལ་དུ་ཡུལ་དུས་ལ་བསྟུན་ནས་འབྲོག་པ་དང་ཡུལ་མི་ཚོས་གནམ་གཤིས་ཀྱི་འགྱུར་ལྡོག་གི་ཁ་གཏད་ལ་སྲོལ་རྒྱུན་གྱི་ཇུས་དང་ཐབས་ཤེས་ཤིག་ལག་བསྟར་བྱེད་བཞིན་པ། ནོར་བུ་བསམ་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་གྱི་བྱང་ཕྱོགས་མཐའ་མཚམས་རི་རྒྱུད་བྱེ་ཐང་དང་བོད་མཐོ་སྒང་གི་བྱང་ཐང་གི་ཐོག་ལ་ཆགས་པའི་ལ་དྭགས་ཀྱི་ཡུལ་མི་ཚོ་ལ། འཛམ་གླིང་གི་མངའ་ཁུལ་གཞན་དང་འདྲ་མཚུངས་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་དཀའ་ངལ་དམིགས་བསལ་ཞིག་འཕྲད་བཞིན་པ་རེད། དེང་སྐབས་འཛམ་གླིང་གི་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་བཞིན་པ་སོགས་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་གྱི་འོག་ལ། ལ་དྭགས་ཀྱི་ནང་ལ་དཔྱིད་ཀའི་ས་ཞིང་འདེབས་ལས་ཀྱི་ནམ་དུས་སུ་ཞིང་ཆུ་དཀོན་པའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་རེད། དེའི་རྒྱུ་རྐྱེན་གཙོ་བོ་དེ་ནི་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས་ལ་དྭགས་ཀྱི་འཁྱགས་རོམ་དེ་དག་བཞུར་ཡུན་མགྱོགས་སུ་ཕྱིན་ཏེ། ཞིང་ལས་ནམ་དུས་སུ་ཆུ་རྒྱུན་སྐམ་སྟེ་ཞིང་ཆུ་མི་ལྡང་བའི་དཀའ་ངལ་དེ་འཕྲད་ཀྱི་ཡོད་པ་རེད། འོན་ཀྱང་ལ་དྭགས་ཀྱི་ཤེས་ཡོན་དང་རིག་གཞུང་ལས་འགུལ་དམིགས་བསལ་སློབ་གྲྭའི་དགེ་རྒན་བསོད་ནམས་དབང་ཕྱུག་ལགས་དང་དགེ་སློབ་མི་མང་བཅས་ཀྱིས་དུས་འགྱུར་གནས་བབ་དང་སྟབས་བསྟུན་དཀའ་ངལ་ལ་གདོང་ལེན་བྱེད་རྒྱུར་གསར་གཏོད་རང་བཞིན་ལྡན་པའི་ཐབས་ཤེས་ཀྱི་ལས་གཞི་གསར་པ་ཞིག་འགོ་འཛུགས་གནང་ཡོད་པ་རེད། I'll be sharing with you the challenges that we face in places like Ladakh due to climate change. གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་གདོང་ལེན་གྱི་ལས་གཞི་གསར་པ་འདིའི་དགའ་སྟོན་རྟེན་འབྲེལ་གྱི་ཆེད་དུ་སློབ་གྲྭ་འདི་ཡིས་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གདན་ཞུ་གནང་ཡོད་པ་རེད། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་གསར་གཏོད་ལས་གཞི་འདི་ལ་ཐུགས་དགྱེས་ཚོར་ཆེན་པོ་གནང་སྟེ། ཕི་ཡང་དགོན་པའི་མཐའ་འཁོར་དུ་བྱེ་ཐང་ས་ཁྱོན་ཧ་ཅང་ཆེན་པོ་ཡོད་པ་འདིའི་ཐོག་ལ་ཡང་ས་གཞི་སྔོ་ལྗང་བཟོ་ཐབས་ཀྱི་ལས་གཞི་འདི་འཛུགས་སྐྲུན་གནང་རྒྱུའི་དགོངས་བཞེས་གནང་གི་ཡོད་པ་རེད། སློབ་དགེ་བསོད་ནམས་དབང་ཕྱུག་ལགས་ཀྱི་སྣེ་ཁྲིད་ཀྱི་འོག་དགེ་སློབ་རྣམས་ཀྱིས་ལ་དྭགས་ཀྱི་ནང་ལ་ཞིང་ཆུ་དཀོན་པའི་དཀའ་ངལ་དེ་སེལ་རྒྱུར་གསར་གཏོད་ལས་གཞི་འདི་ནི་དགུན་ཁའི་ནམ་དུས་སུ་རི་རྒྱུད་ཀྱི་ཆུ་རྒྱུན་དེ་དག་ཉི་འོད་མེད་པའི་རི་བོའི་གྲིབ་ནག་འདབས་སུ་ཁྲིད་དེ། འཁྱགས་རོམ་གྱི་རི་བོ་ཆེན་པོ་མཆོད་རྟེན་གྱི་གཟུགས་དབྱིབས་འདྲ་བ་ཞིག་གསར་བཞེངས་བྱས་ཏེ། དེ་དག་དཔྱིད་ཀའི་ནམ་དུས་སུ་འཁྱགས་རོམ་བཞུར་ཏེ་ཞིང་པ་ཚོ་ལ་ཞིང་ཆུའི་མཁོ་གནད་ཆེ་བའི་སྐབས་སུ་ཆུ་མཁོ་སྤྲོད་བྱེད་པའི་བྱ་ཐབས་ཤིག་ཡིན་པ་འདི་ལམ་ལྷོང་བྱུང་སྟེ། ད་ཆ་ཞིང་པ་ཚོ་ལ་ཕན་ཐོགས་ཡོང་གི་ཡོད་པ་རེད། སྐུ་ཞབས་བསོད་ནམས་དབང་ཕྱུག་ལགས་ཀྱིས་གསུངས་དོན་བྱས་ན། ཕུགས་རྒྱང་རིང་པོའི་དམིགས་ཡུལ་ཡོད་པའི་ལས་གཞི་འདི་ཡིས་ཞིང་པ་ཚོའི་ཞིང་ཆུའི་དཀའ་ངལ་ཙམ་མ་ཡིན་པར། ལ་དྭགས་ཡུལ་གྱི་ནང་ལ་གྲོང་གསེབ་ས་ཁུལ་ཚང་མའི་ཉེ་འདབས་སུ་བྱེ་ཐང་རྒྱ་ཆེ་ཡོད་པ་དེ་དག་ཚང་མ་སྔོ་ལྗང་ཡུལ་ལྗོངས་སུ་བསྒྱུར་རྒྱུའི་ཕན་ནུས་ཡང་ཡོད་པ་ཞིག་ཡིན་པ་རེད། དེར་བརྟེན་ལ་དྭགས་ཀྱིས་གནམ་གཤིས་འགྱུར་ལྡོག་དང་འཁྱགས་རོམ་བཞུར་རྐྱེན་གྱི་དཀའ་ངལ་སེལ་ཐབས་ཀྱི་ལས་གཞི་འདིའི་ཆེད་དུ་ཉེ་ཆར་ཕྱི་ཟླ་10པའི་ཚེས་23ནས་འགོ་འཛུགས་བྱས་ཏེ། ཕྱི་ཟླ་12པའི་ཚེས་22ཀྱི་བར་ལ་འགྲོ་གྲོན་མ་དངུལ་བསྡུ་ལེན་གྱི་ལས་གཞི་ཞིག་སྤེལ་བཞིན་པ་དེར། ད་བར་ཨ་སྒོར་ཁྲི་ལྔ་ལྷག་ཙམ་གྱི་ཞལ་འདེབས་རྒྱབ་མཁན་བྱུང་ཡོད་ཀྱང་། ད་དུང་ཡང་དམིགས་ཚད་100000ལྷག་ཙམ་ཞིག་ཡིན་པ་འདི་ཟིན་རྒྱུར་ཞལ་འདེབས་འབོད་སྐུལ་གནང་གི་ཡོད་པ་རེད། ཕྱི་ལོ་2001གི་ལོ་ལ་འཇིགས་སྐུལ་དྲག་སྤྱོད་པས་ཨ་རིའི་སྲིད་དང་དམག་དཔལ་འབྱོར་བཅས་ཀྱི་བསྟི་གནས་འབེན་ལ་བཟུང་ནས་གཏོར་རྒོལ་བྱས་ཏེ། མི་མང་3000མ་ཟིན་ཙམ་རྐྱེན་འདས་སོང་བའི་རྗེས་སུ། ཨ་རིའི་གསང་བའི་ལྷན་ཁང་གིས་དོགས་གཞི་མི་རྣམས་ལ་དྲི་རྩད་ཀྱི་བྱ་ཐབས་ལ། ཨ་རིའི་མི་མང་གི་འཐུས་མི་གྲོས་ཚོགས་གོང་མས་ཐལ་ཆ་ཆེ་དྲགས་པའི་སྐྱོན་འཛུགས་ཀྱི་སྙན་ཐོ་ཞིབ་ཕྲ་ཞིག་འགྲེམས་སྤེལ་གནང་བ་གཤམ་ལ་གཟིགས་རོགས་གནང་། འགོག་ཡུན་བྱུང་བའི་སྙན་ཐོ་ཞིབ་ཕྲ་དེ་ཡི་ནང་དུ། འཇིགས་སྐུལ་དྲག་སྤྱོད་པའི་འཚེ་བ་གཏོར་རྒོལ་བྱུང་བའི་རྒྱལ་ཁབ་ཅིག་གི་ཡ་ལན་བྱེད་སྟངས་ལ་སྐྱོན་འཛུགས་དྲག་པོ་བྱས་པ་དང་། སྙན་ཐོ་འགྲེམས་སྤེལ་གནང་མཁན་ཨ་རིའི་གྲོས་ཚོགས་གོང་མའི་ཨ་རིའི་གསང་བའི་ལས་དོན་ཐོག་གི་ལྷན་ཚོགས་ཀྱི་ཚོགས་གཙོ་མང་གཙོ་སྲིད་དོན་ཚོགས་པའི་ཚོགས་མི་ལྕམ་Dianne Feinstein གྱིས། རྒྱལ་ཁབ་ཀྱི་དབུས་གསང་བའི་ལྷན་ཁང་གི་བྱ་ཐབས་ཐལ་ཆ་ཆེ་དྲགས་པ་གསུངས་པ་དང་། ཁོང་གི་གསུང་བཤད་ནང་དུ། The report released today དེ་རིང་བཏོན་པའི་སྙན་ཐོ་ཡིས་དབུས་གསང་བའི་ལྷན་ཁང་གི་ཕྱི་རྒྱལ་དུ་ཡོད་པའི་གསང་བའི་བཀག་སྐྱིལ་ཁང་དུ། མི་ཉུང་མཐར་119འི་ཐོག་ལ་དྲི་རྩད་ལས་དོན་གྱི་སྐབས། དོན་རྐྱེན་ཁ་ཤས་ནང་དུ་སྡུག་སྦྱོང་མནར་གཅོད་ཆགས་པ་ཐེ་བའི་བཙན་ཤེད་ཅན་གྱི་ཐབས་ལག་བསྟར་བྱས་པ་ཞིབ་འཇུག་བྱེད་ཀྱི་རེད། Amounting to torture. དྲི་རྩད་ཀྱི་བྱ་ཐབས་དེ་ཚོ་ནས་དབུས་གསང་བའི་ལྷན་ཁང་CIAགིས་འགག་རྩར་ཐུག་པའི་གནས་ཚུལ་ལག་སོན་བྱུང་ཚུལ་བརྗོད་པ་ལྟར་ནི་བྱུང་མེད་པ་རེད་སོགས་སྐྱོན་བརྗོད་གནང་པ་དང་། སྲིད་འཛིན་ཨོ་བྷ་མས། We tortured some folks. ང་ཚོས་མི་འགའ་ཤས་ལ་སྡུག་སྦྱོང་མནར་གཅོད་བཏང་འདུག་ཞེས་སོགས་ངོས་ལེན་གྱི་གསུང་བཤད་གནང་། འགྲོ་གྲོན་ལ་ཨ་སྒོར་ས་ཡ་40ཙམ་དང་ལོ་ལྔའི་དུས་ཡུན་བཏང་པའི་སྙན་ཐོ་དེས། ཕོ་ལན་དང་རོ་མེ་ནི་ཡ་སོགས་སུ་ཡོད་པའི་ལྷན་ཁང་གི་གསང་བའི་བཀག་སྐྱིལ་ཁང་དུ་2001གི་ཟླ་བ་9པའི་ཚེས་11ཉིན་ཨ་རི་ལ་བྱུང་བའི་འཇིགས་སྐུལ་གཏོར་རྒོལ་དེའི་ལྐོག་བཤམ་བྱེད་པོ་གཏེར་དཔོན་ཁ་ལིད་ཤེག་མོ་ཧ་མད་ལ་སོགས་ལ་ཆུའི་འོག་ཏུ་བསྣུབས་པ་ལྟ་བུའི་སྣང་བའི་དངངས་སྐྲག་སྐྱེས་པའི་དྲི་རྩད་སྐབས་ཀྱི་ཐབས་ལག་བསྟར་བྱས་པ་ལ་སོགས། བཀག་སྐྱིལ་ཁང་དེ་ཚོར་གང་བྱུང་གི་ཡོད་པའི་སྐོར་ལ་རྒྱལ་ཁབ་ཀྱི་གསང་བའི་ལྷན་ཁང་གིས་གཞུང་དང་གྲོས་ཚོགས་མི་མང་བཅས་ལ་བསླུ་བྲིད་བྱས་པ་ཉེས་འཛུགས་བྱས་ཡོད་པ་རེད། སྲིད་གཞུང་གི་གསང་བའི་ལས་དོན་གྱི་མིས་བཙོན་པའི་བཤང་ལམ་དུ་ཆུ་རྡུལ་བཏང་པ་དང་། བཙོན་པ་ཆུ་ཚོད་མང་པོ་གཉིད་དང་བྲལ་བ་དང་། གཅིག་ལ་འདོད་ལོག་གི་བཀོད་ཉེས་བཏང་པ་དང་། གཞན་ལ་ནང་མིར་འཚེ་བ་ཡོང་ཉེན་སྡིགས་ར་བསྐུལ་བ་སོགས་ཀྱི་ཐབས་སྤྱོད་ཡོད་པ་སྐྱོན་བརྗོད་གནང་ཡོད་པ་རེད། CIAགི་ནོར་འཁྲུལ་བྱུང་བ་ངོས་ལེན་གནང་པ་དང་། འོན་ཀྱང་སྤྱི་ཁྱབ་འགན་འཛིན་ཇོན་བྷྲེ་ནན་གྱིས། དྲི་རྩད་དེ་ཚོས་ཨ་རི་ལ་གཏོར་རྒོལ་གཞན་བྱུང་ཉེན་ལ་འགལ་རྐྱེན་བཏང་ཐུབ་ཡོད་པ་དང་། ཚེ་སྲོག་བསྐྱབས་ཐུབ་ཡོད་པ་དང་། ད་དུང་ཨལ་ཁ་ཨེ་ད་འཇིགས་སྐུལ་ཚོགས་པའི་འགོ་གཙོ་ཨོ་ས་མ་བིན་ལ་ཏིན་འཚོལ་ཐབས་ལ་ཕན་ཐོགས་བྱུང་ཡོད་པ་སོགས་གསུངས་ཡོད་པ་རེད། ཡང་གསང་བའི་ལྷན་ཁང་གི་ལས་བྱེད་ཟུར་པ་ཁག་ཅིག་གིས་སྲིད་འཛིན་གོང་མ་ཇོརྗ་བུཤ་གིས། If a captured terrorist has information གལ་ཏེ་འཛིན་བཟུང་བྱེད་ཐུབ་པའི་འཇིགས་སྐུལ་བ་གཅིག་ལ་ང་ཚོའི་ཕ་ཡུལ་ལ་ངན་གཤོམ་བཤམས་པའི་སྐོར་གནས་ཚུལ་ཡོད་ན། ཁོས་གང་ཤེས་ཀྱི་ཡོད་པ་དེ་ང་ཚོས་ཤེས་རྟོགས་ཡོང་བ་དགོས་གལ་ཆེ། གསུངས་པའི་བརྙན་པར་རིགས་དྲ་ཐོག་སྤེལ་ནས་ལས་དོན་སྲུང་སྐྱོབ་གནང་བཞིན་པ་རེད། གསང་བའི་ལྷན་ཁང་གི་ལས་བྱེད་ཟུར་པ་ཆཱལ་སི་ཨ་ལན་གྱིས། ལས་དོན་དེ་ཚོའི་སྐབས་ལ་ཐེ་ཚོམ་བྱུང་བ་དང་། འོན་ཀྱང་ཨལ་ཁ་ཨེ་ད་འཇིགས་སྐུལ་ཚོགས་པ་ལ་ཡ་ལན་སློག་རྒྱུ་དང་། དེའི་ནང་དུ་འཛུལ་ཐུབ་པ་བྱས་ཏེ་རྩ་མེད་གཏང་རྒྱུའི་ཐད་ཁོང་རྣམས་ལ་ཆོད་སེམས་དང་། ཁོང་རྣམས་ཀྱི་ཐོག་གནོན་ཤུགས་ཧ་ཅང་ཆེན་པོ་ཡོད་པ་གསུངས། འོན་ཀྱང་གྲོས་ཚོགས་ནང་དུ་ཕྱོགས་འགལ་སྲིད་དོན་ཚོགས་པ་སྤྱི་མཐུན་ཚོགས་པའི་འཐུས་མི་ཇོན་མེ་ཁེན་ལྟ་བུས་སྙན་ཐོ་དེ་ལ་དགའ་བསུ་གནང་སྟེ་གསུངས་པར། We gave up much in the expectation མི་མང་གི་མིང་བེད་སྤྱོད་བཏང་སྟེ་དེའི་འོག་ལ་ག་རེ་བྱེད་ཀྱི་ཡོད་པ་དང་། བྱ་ཐབས་དེ་ཚོས་ང་ཚོའི་ཁེ་ཕན་སྒྲུབ་པར་ཕན་ཐོགས་ཀྱི་ཡོད་དམ་མེད། སྤྱོད་ལམ་དེ་ཚོས་ང་ཚོའི་རྩ་འཛིན་རིན་ཐང་གལ་འགངས་ཆེ་ཤོས་དེ་ཚོ་ཇི་ལྟར་སྲུང་དང་མ་སྲུང་སོགས་ཨ་རིའི་མི་མང་ཚོ་ལ་ཤེས་རྟོགས་ཡོང་པ་ནི་མི་མང་གི་ཐོབ་ཐང་དང་འགན་རེད་བསམ་གྱི་ཡོད་ལ་སོགས་གསུངས་འདུག་ལྕམ་ཌའི་ཨན་ཕཱིན་སི་ཊན་གྱིས། སྙན་ཐོ་འདིས་ང་ཚོ་ཨ་རིའི་རྩ་འཛིན་རིན་ཐང་དང་རྒྱལ་རབས་ཐོག་ལ་ནག་ནོག་བཀོད་པ་དེ་ཕྱིས་མ་ཐུབ། འོན་ཀྱང་འདི་ཡིས་ང་ཚོའི་མི་མང་དང་འཛམ་གླིང་ལ་ཨ་རི་ནི་ནོར་བ་འཁྲུལ་པ་ཤོར་དུས་ནོར་འཁྲུལ་བྱུང་བ་ངོས་ལེན་ཐུབ་པའི་བློ་ཁོག་ཡོད་པ་ཅིག་དང་། རང་གི་ནོར་འཁྲུལ་ནས་སོ་སོས་སློབ་སྦྱོང་བྱེད་ཐུབ་པ་ཞིག་ཡོད་པ་བསྟན་ཐུབ་པ་ཞིག་དང་སྟོན་པ་ཞིག་ཡོད། སྙན་ཐོ་དེ་འགྲེམས་སྤེལ་བྱས་པ་ནི་ང་ཚོའི་རྩ་འཛིན་རིན་ཐང་ཉམས་གསོ་ཞུ་རྒྱུ་དང་། འཛམ་གླིང་ལ་ང་ཚོ་ནི་དྲང་བདེན་ཁྲིམས་མཐུན་གྱི་སྤྱི་ཚོགས་ཅིག་ཡིན་པ་བསྟན་རྒྱུའི་གོམ་པ་གལ་ཆེན་ཅིག་རེད་ཅེས་གསུངས་ཡོད་པ་རེད། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་ཤིག་གཤམ་ལ་གཟིགས་རོགས་གནང་། རེས་གཟའ་ཕུར་བུའི་ཉིན་ཧོང་ཀོང་གི་ནང་དུ་དབང་འཛིན་པས་མང་གཙོའི་རྔམ་སྟོན་གྱི་ལས་འགུལ་སྤེལ་མཁན་གྱི་མ་སྒར་ཁག་གཏོར་བ་དང་། མི་200སྐོར་འཛིན་བཟུང་བྱས་པའི་རྗེས་དེར། དེ་རིང་ཁོ་སི་ཝེ་བེ་ཞེས་པའི་ཁྲོམ་གཞུང་གཙོ་བོ་གཅིག་ཏུ་གུར་བཅུ་ཕྲག་སྤུར་ནས་ངོ་རྒོལ་བ་ཁག་ཅིག་གིས་ངོ་རྒོལ་ལས་འགུལ་མུ་མཐུད་བཞིན་ཡོད་འདུག་གཟའ་ལྷག་པའི་ཉིན་དཀྱིལ་ཤར་ཁུལ་དུ་ཕ་ལེ་སི་ཐན་གྱི་བཀའ་ཤག་བློན་ཆེན་གཅིག་ཝེསྟ་བེང་དུ་ངོ་རྒོལ་རྔམ་སྟོན་གྱི་འདུ་ཚོགས་བྱུང་ཡུལ་ཞིག་ཏུ་ཨི་སི་རེལ་གྱི་དཔུང་དམག་དང་འཁྲུག་འཛིང་གི་རྗེས་སུ། རེས་གཟའ་ཕུར་བུའི་ཉིན་གཤིན་ཆོག་གི་མཛད་སྒོའི་རྗེས་སུ་ཕ་ལེ་སི་ཐན་དང་ཨི་སི་རེལ་གྱི་དཔུང་དམག་བར་འཁྲུག་འཛིང་མུ་མཐུད་པ་དང་། ཁ་ས་ཕེ་རུ་གི་རྒྱལ་ས་ལི་མར་གནམ་གཤིས་ཀྱི་ཚ་དྲོད་འཕེལ་ཚད་ཉུང་འཕྲི་བཏང་དོན་ལ་རྒྱལ་ཁབ་200་ནས་འཐུས་མི་མཉམ་ཞུགས་ཀྱི་ཚོགས་ཆེན་དབུ་བཙུགས་ཟིན་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཁེ་རི་གིས་གོ་ལའི་གནམ་གཤིས་ཀྱི་ལས་དོན་ཐད་ལ་ཨ་རི་དང་རྒྱ་ནག་དབར་ལ་ཉེ་དུས་གྲོས་མཐུན་གྲུབ་པ་ནི་ལས་དོན་འདིའི་ཐད་མདུན་སྐྱོད་ཡོང་བའི་དོན་ཆེན་ཞིག་གྲུབ་པ་གསུངས་ཡོད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཧྥ་རན་སི་དུ་ཉིན་དྲུག་ཙམ་གྱི་འཚམས་གཟིགས་ཤིག་གནང་འདུག་པ་དང་། ཧྥ་རན་སི་གི་གཞུང་དང་གྲོས་ཚོགས་ཀྱི་མི་སྣ། གསར་འགོད་དང་སློབ་གྲྭ། དེ་བཞིན་བོད་རིགས་རྣམས་ལ་མཇལ་འཕྲད་དང་བཀའ་སློབ་ཀྱི་མཛད་རིམ་ལ་སོགས་སྐྱོང་གནང་ཡོད་འདུག། བཙན་བྱོལ་དུ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ཚོགས་ཆུང་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུ་ཁྲིད་པ་ཞིག་གིས་ཐའེ་ཝན་དུ་འཚམས་གཟིགས་གནང་སྟེ། གཞུང་དང་གྲོས་ཚོགས་མི་སྣ་དང་ཆོས་ཚོགས། བོད་རྒྱའི་མཐུན་སྒྲིལ་ཚོགས་པ་ལ་སོགས་དུ་མ་ཞིག་དང་མཇལ་འཕྲད་གྲོས་མོལ་གྱི་མཛད་རིམ་སྐྱོང་བ་གནང་ཡོད་འདུག། གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་སྐབས་དོན་དང་གནས་ཚུལ་རྒྱས་པ་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཉིན་ལྟར་བོད་ལ་ཐད་ཀར་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་ལས་རིམ་ཡོངས་རྫོགས་དུས་ཀུན་ཏུ་འཛམ་གླིང་གང་ས་ནས་གསན་གཟིགས་གནང་གི་ཡོད།